དེ་རིང་ནི་སྤྱི་ལོ་1989ལོའི་ཟླ་བ་12པའི་ཚེས་10ཉིན། ནོར་ཝེ་རྒྱལ་ས་ཨོ་སི་ལོར་རྟེན་གཞི་བྱས་པའི་ནོ་བེལ་གཟེངས་རྟགས་ཚོགས་ཆུང་ནས་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ལ། འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་ཧྲིལ་པོ་32འཁོར་བའི་དགའ་སྟོན་གྱི་ཉིན་མོ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡང་འཁེལ་གྱི་ཡོད་པ་ལྟར། དེ་རིང་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་དབུས། སྲི་ཞུ་ལས་བྱེད་བཅས་པ་སྲིད་སྐྱོང་ཚོགས་ཁང་དུ་ཚང་འཛོམས་སར་གཞུང་འབྲེལ་གྱི་མཛད་སྒོ་ཞིག་བསྐྱངས་གནང་སོང་། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་པ་གཉིས་ཀས་དེ་རིང་གི་ཉིན་མོའི་དུས་སྐབས་དང་བསྟུན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་སྐབས། ཐུགས་ཀྱི་དགོངས་པ་གསལ་སྟོན་གནང་བ་དང་མང་ཚོགས་ལ་ངོ་སྤྲོད་ཀྱི་དྲན་གསོ་གནང་སོང་ལ། སྲིད་སྐྱོང་མཆོག་ནས་ད་བར་མགོན་པོ་གང་ཉིད་ནས་བོད་རྒྱའི་དཀའ་རྙོག་དེ་བཞིན་ཞི་བའི་ངང་སེལ་ཐབས་ཆེད། སྤྱི་ལོ་1970དོན་གྲངས་ནང་ནས་དགོངས་པ་དང་མཛད་རྗེས་བསྐྱངས་པ་རྣམས་རིམ་པས་ངོ་སྤྲོད་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཙམ་མ་ཟད་འཛམ་གླིང་སྤྱི་ལ་བསྐྱངས་གནང་མཛད་བཞིན་ཡོད་པའི་བཀའ་དྲིན་དྲན་གསོ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་མཛད་སྒོ་འདིར། ང་ཚོས་༸གོང་ས་མཆོག་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་དུས་ཆེན་གྱི་དགའ་སྟོན་ལ་རོལ་ཆོག་ནའང་། མགོན་པོ་མཆོག་ལ་དད་དམ་གཡོ་བ་མེད་པའི་གཞིས་བཞུགས་སྤུན་ཟླ་ཚོར་རྩ་བའི་བླ་མའི་སྐུ་པར་ཉར་གཤོམ་གྱི་རང་དབང་ཙམ་ཡང་མེད། རྒྱ་གཞུང་གི་ནོར་འཁྲུལ་སྲིད་བྱུས་དེ་རིགས་མཚམས་འཇོག་དང་ཡོ་བསྲང་དགོས་པའི་ཡིག་ཆ་ཞིག་ཀྱང་རྒྱ་ནག་གཞུང་ལ་རིང་མིན་སྤྲོད་འཆར་ཡོད། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་བཙན་བྱོལ་ནང་མང་གཙོའི་ལམ་ལུགས་ཐོག་ཕེབས་བཞིན་ཡོད་པ་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱི་དགོངས་གཞི་དང་བཀའ་དྲིན་ཁོ་ནར་བརྟེན་ནས་ཡིན་སྟབས། མགོན་པོ་གང་གི་ཐུགས་བསྐྱེད་དམ་བཅའ་རྣམས་ཕྱག་བསྟར་ཐུབ་ཐབས་དང་། ཐོབ་ཐང་ལས་ལས་འགན་གལ་ཆེ་བརྩི་རྒྱུ་དང་། གང་ཟག་ལས་མཐུན་སྒྲིལ་གལ་ཆེར་བཟུང་སྟེ། ཡང་དག་པའི་དམངས་གཙོའི་ལམ་དུ་གཤེགས་དགོས་པ་ནི་༸གོང་ས་མཆོག་གི་དགོངས་གཞི་དང་། དམངས་གཙོའི་ལེགས་བྱང་བླ་ན་མེད་པ་ཞིག་ཏུ་གྱུར་ཡོད་པ་མ་ཟད། བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ནས་ཀྱང་གལ་གནད་ཆེན་པོ་གྱུར་ཡོད་པས། ཚང་མས་དེ་ལུགས་དམ་དོན་དགོས་པ་ནན་སྐུལ་ཞུ་རྒྱུ་ཡིན། དེ་བཞིན་སྤྱི་ལོ་2021ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་དང་འབྲེལ་བའི་གློག་བརྙན་ཞིག་ཀྱང་དབུ་འབྱེད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།